བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་དྲུག་པའི་ཚེས་པ་22་དང་། ཕྱི་ལོ་2012་ཟླ་བ་8་པའི་ཚེས་9་གཟའ་ཕུར་བུའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ཁ་སང་ཟླ་བ་8་པའི་ཚེས་8་ཉིན་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པའི་ཐུགས་འགན་བཞེས་ནས་ལོ་གཅིག་ཧྲིལ་པོ་འཁོར་བའི་དུས་དྲན་དེ་བཞིན་སྔ་ཐོག་དགའ་གདོང་གྲྭ་ཚང་དུ་ཆོས་སྐྱོང་གནོད་སྦྱིན་གཤིན་རྗེ་ཆེན་པོ་དང་བསྟན་སྲུང་ཆེན་མོ་གནོད་སྦྱིན་ཚེ་རིང་ཅན་རྣམ་གཉིས་སྐུ་གསོལ། དེ་ནས་གསར་འགོད་ལྷན་ཚོགས་དང་སྲི་ཞུའི་ལས་བྱེད་ཚོར་གསུང་བཤད། ཉིན་རྒྱབ་ཏུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ མཉམ་ཉིད་ཡེ་ཤེས་ཀྱི་ངོ་བོ་སྤྲུལ་པའི་ཆོས་སྐྱོང་གནོད་སྦྱིན་གཤིན་རྗེ། དང་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། བཞུགས་སྒར་དུ་ཕྱི་དྲོ་མཆོད་འབུལ་གྲུབ་པའི་རྗེས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ། བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་མི་མང་ལ་བཀའ་ཤག་གིས་འདས་པའི་ལོ་གཅིག་གི་རིང་དེར་ལས་དོན་གྲུབ་འབྲས་ཀྱི་ངོ་སྤྲོད་གསུང་བཤད་དེ་དག་གནང་སོང་། ཕྱི་དྲིལ་ལས་ཁུངས་ནས་ཆོས་དད་རང་མོས་སྒང་ལ་སྙན་ཐོ་ཞིག་བཏོན་གནང་ཡོད། དེ་འདྲ་གཅིག་གསུངས་པ། སྙན་ཐོ་འདི་ནང་ལ་ག་རེ་བཀོད་ཡོད་ཟེར་ན། བོད་ལ་རང་སྲོག་མེ་ལ་ཕུལ་ཡས་ཀྱི་རྐྱེན་དེ་རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་རེད་ཤག་ཆོས་དད་རང་དབང་མེད་པའི་རྐྱེན་རེད་ཤག་ད་དེ་ག་རེ་སྟོན་དགོས་ཟེར་ན། གཞིས་བྱེས་རྒྱ་ནག་གཞུང་ཐོག་ནས་རང་སྲོག་མེ་ལ་ཕུལ་ཡས་ཁ་མཆུ་དེ་ང་ཚོ་སྒང་ལ་སྐྱོ་ན་བསམ་འབད་བརྩོན་བྱེད་དགོས། ཡིན་ནའི་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་གཙོ་ཆེ་ཤོས་མི་མང་འཛུལ་ཞུགས་བྱས་པའི་བཀའ་དྲིན་བརྟེན་ནས་ང་ཚོའི་ཐོག་ནས་དེ་རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་རང་རག་ལས་ཀྱི་ཡོད། བྱས་བྱས་ཁ་མཆུ་དུ་མ་ཚོས་རྒྱབ་ཡོད་རེད་དེ། གསར་འགྱུར་བརྒྱུད་ལམ་ཁག་ནས་ད་ག་ནང་བཞིན་གྲོས་ཚོགས་ཁག་ནས་གནད་ཡོད་མི་སྣ་ཁག་ནས་དེ་བོད་མི་ཞིག་རང་སྲོག་མེ་ལ་ཕུལ་ཡས་ཀྱི་རྐྱེན་དེ་རྒྱ་ནག་གཞུང་ཆེད་དུ་བཞག་བྱས་བྱས་བཀོད་ཡས་དེ་རིམ་པས་མང་རུ་འགྲོ་འོང་དགོས། དེ་སོང་ཙང་བོད་ནང་ལ་ཡོད་བོད་མི་ཚོ་མངོན་འདོད་དང་རེ་བ་གཞིར་བཟུང་སྤྱི་ཡོངས་ཐོག་ནས་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཁ་མཆུའི་ཐོག་ནས་གྲོས་ཆོད་བཞག་པའི་ཐོག་ནས་རེ་བ་ཡོད་པ་ཡིན་པ་དེ་རིམ་པས་རིམ་པས་སེལ་ཡོང་གི་རེད་ཞེས་བྱས་སེལ་ཡོང་གི་ཡོད་རེད་ཞེས་བྱས་སྙན་སེང་ཞུ་ཡ་ཡིན། ད་ནང་བཞིན་བཀའ་ཤག་སྐབས་14་པའི་ལྟ་གྲུབ་གསུམ། དེ་ནས་ གཅིག་སྒྲིལ་གསར་གཏོད་རང་ཁ་རང་ ད་མཐའ་དོན་ཞུ་ཡ་ལ་ ཅིག་ཞུས་ན་བསམ། འདི་ནང་ནས་རང་ཁ་རང་གསོ་སྒང་ལ་ད་ལྟ་ཕུན་ཕུན་ཞུས་ན་བསམ་པའི་ བསྐྱར་དུ་ཞུ་ཡ་ལ་ བསམ་གྱི་འདུག་དེ་རྒྱུ་མཚན་དེ་གང་ཟེར་ན། ལོ་གཅིག་ནང་ལ་སྤྱི་ཚོགས་ནང་བཀའ་ཤག་སྐབས་14་པའི་ཐོག་ནས་ ག་འདྲ་ཞིག་ཡིན་ནའི་ ཞབས་ཕྱི་ཐུན་མིན་གཙོས་པ་རྒྱ་ཆེ་རྩ་བ་ནས་ཞུ་ཐུབ་མ་སོང་སྟེ། ཡིན་ན་ཡང་འཐུས་ཤོར་འགྲོ་མེད་ཞེས་བྱས་སྙན་སེང་ཞུ་ཡ། ད་ལྟ་བར་དུ་ད་ལྟ་ཕྲན་བུའི་སྒྲུབ་བཞག་པ་འདི་གཙོ་བོ་གོང་ས་མཆོག་ཐུགས་རྗེའི་བཀའ་དྲིན་དང་མི་ཐོག་རྒན་པའི་སྐུ་ལས་བསྐྱོན་པའི་བཀའ་དྲིན་དང་ནང་བཞིན་རྒྱ་གར་གཞུང་མང་གཉིས་བཀའ་དྲིན་བརྟེན་ནས་སྒྲུབ་བཞག་པ་ཞིག་ངོས་འཛིན་བྱེད་ཀྱི་ཡོད་ཅེས་ཞུ་ཡ་དང་། ད་ག་ནང་བཞིན་བཀའ་ཤག་ནང་ལ་ཕྱག་ལས་གནང་རོགས་བཀའ་བློན་རྣམ་པ་རེད། ང་ཚང་མ་འཆམ་ཐག་ཆོད་ཆོད་མཉམ་འབྲེལ་ཐོག་ནས་བོད་ཕྱི་ནང་གཉིས་ཀ་ལ་ཡོད་བོད་མི་གི་ཞབས་ཕྱི་ཞུ་ཡ་གི་དམ་བཅའ་བཞག་པ་ནང་བཞིན་ཞབས་ཕྱི་ཞུས་དང་ཞུ་མུས་ཡིན་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ། མཐའ་མ་དེ་ལ་ད་རེས་ཡིན་ནའི་མི་མང་པོ་ཞིག་འཛོམས་བཞག་དེ་དམིགས་བསལ་གྱི་ཨ་ནི་ང་ཚོ་དགའ་པོ་བྱུང་སོང་། ང་ལྟ་བུ་ཡིན་པ་ཡིན་ནའི་ཡང་བཀའ་བློན་ཁྲི་པའི་དམ་འབུལ་མ་བླངས་གོང་ལ་ཨ་ནི་ག་ཚོད་འཇོན་གྱི་ཡོད་མེད་གང་ཞིག་དེ་ཡིན་ནའི་ཡང་དཀའ་ལས་རྒྱག་གི་ཡིན། གང་ཐུབ་ཅི་ཐུབ་ཞབས་ཕྱི་ཞུ་གི་ཡིན་ཞེས་བྱས། དམ་བཅའ་བཞག་པ་འདི་ད་ལྟ་རང་འཇགས་གནས་ཡོད་པ་དང་། མ་གཞི་ནས་བཀའ་བློན་ཁྲི་པ་གི་དམ་འབུལ་མ་བླངས་གོང་ལ་བཀའ་བློན་ཁྲི་པ་གི་འགན་འདི་འགན་ལྗིད་པོ་ཞིག་ཡིན་པ་དང་དཀའ་ལས་ཁག་པོ་ཡིན་པ་ཤེས་ཀྱི་ཡོད། འགན་འཁྱེར་ཚར་བའི་གཞུག་གུ་ལ་བསམ་པ་ལས་དཀའ་ལས་ཁག་ག་ཅི་རེད་ཤག་ཡིན་ནའི་འོས་བསྡུ་སྔོན་གྱི་དམ་བཅའ་དེ་རང་འཇགས་ཡིན། དམ་བཅའ་ཡིན་པ་ཡིན་ནའི་ཡང་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མིའི་ཆེད་དུ་ཞབས་ཕྱི་ཞུ་གི་ཡིན་བསམ་པ་དང་དཀའ་ལས་རྒྱག་གི་ཡིན་བསམ་པའི་དམ་བཅའ་རང་འཇགས་གནས་བསྡད་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་བཞིན་དུ་འཛམ་གླིང་ཡུལ་གྲུ་གང་སར་ཡང་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་རྒྱུའི་འབོད་སྐུལ་གནང་བ་ལྟར། ཁ་སང་གི་ཉིན་དེར་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་འདུག་ཉེ་ཆར་ཚེས་6་ཉིན་བོད་མདོ་སྨད་རྔ་པ་ནས་རང་ལུས་མེར་སྲེག་གནང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་རང་ལོ་21་ཡིན་པ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་དེ་ཉིན་དགོང་མོ་ཆུ་ཚོད་12་ཙམ་ལ་འབར་ཁམས་སྨན་ཁང་དུ་སླེབས་ཙམ་གྱི་རྗེས་སུ་སྐུ་གྲོངས་འདུག་རྒྱ་ནག་གཞུང་གིས་ཁོང་གི་སྐུ་ཕུང་ནང་མིས་རྩིས་སྤྲོད་བྱེད་རྒྱུ་ཚབ་ཏུ་ཁོ་རང་ཚོས་མེ་སྲེག་བྱས་ནས་རྗེས་སུ་རུས་ཐལ་ཞིག་ནང་མིར་སྤྲད་འདུག་བཞུགས་སྒར་ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པར་ཤེས་རྟོགས་བྱུང་ཡ་ལ། དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་སྐུ་མ་གྲོངས་པའི་སྔོན་ལ་ཁོང་གི་ཁ་ཆེམས་ཤིག་བཞག་ཡོད་ཀྱང་ད་ལྟ་ལག་སོན་བྱུང་མི་འདུག་ དེ་ག་ནང་བཞིན་གནས་ཚུལ་ཐོན་གསལ་ལ་ཚེས་7་ཉིན་མདོ་སྨད་ཀན་ལྷོ་གཙོས་གྲོང་ཁྱེར་ཁོངས་ཀྱི་རྟ་གསར་སྡེ་བ་ནས་ཡིན་པ་བོད་རིགས་བུད་མེད་སྒྲོལ་དཀར་མཚོ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་པའི་རྗེས་སུ། ཁ་སང་ཕྱི་དྲོར་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གྲྭ་པ་དང་ཕྱོགས་མཐའ་ནས་ཕེབས་པའི་སློབ་གཉེར་བ་སོགས་དགེ་འདུན་པ་ཞལ་གྲངས་300་ལྷག་གིས་འདས་པོར་བསྔོ་སྨོན་དང་ནང་མིར་སེམས་གསོ་ཞུ་རྒྱུའི་ཆེད་དུ་གཙོས་གྲོང་ཁྱེར་ཕྱོགས་སུ་ཕེབས་པའི་སྐབས་ལ། བསང་ཆུ་རྫོང་ཆོས་ལུགས་ལས་ཁུངས་དང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་མི་སྣ་འབྱོར་ཏེ། དགེ་འདུན་པ་ཚོ་བཀག་འགོག་བྱས་པ་མ་ཟད། འཇིགས་སྐུལ་ཡང་གང་འཚམ་བྱས་རྗེས། མཐའ་མར་དགེ་འདུན་པ་རྣམ་པས་བླ་བྲང་བཀྲ་ཤིས་འཁྱིལ་ནང་བསྟན་སློབ་གྲྭའི་སྒོ་མདུན་དུ་གཞུང་ལམ་སྟེང་དུ་བཞུགས་ཏེ་སྨོན་ལམ་གསུང་འདོན་གནང་ཡོད་པའི་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་འདུག། གཤམ་ལ་བཀའ་ཤག་སྐབས་14་པའི་ལོ་གཅིག་གི་དུས་ཡུན་ནང་ལས་ཁུངས་སོ་སོའི་ངོས་ནས་ལས་དོན་གལ་ཆེ་གང་དང་གང་བསྒྲུབས་ཡོད་པའི་སྐོར་ལ། འབྲེལ་ཡོད་བཀའ་བློན་རྣམ་པར་བཅར་འདྲི་ཞུས་པའི་ཁ་སང་གི་འཕྲོས་ནས་གཟིགས་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ང་ཤེས་རིག་གི་འགན་ཡོད་པའི་ཆ་ནས་ཨ་ནི། ཤེས་རིག་ཐོག་ནས་ཁྲལ་ཆེན་པོའི་ཞབས་ཕྱི་ཞུས་བཞག་པའི་སྐོར་ནས་སྙན་སེང་ཞུ་ན་བསམས་སོང་། གཙོ་བོ་ད་བཀའ་ཤག་སྐབས་14་པའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་བྱས་བྱས་ད་ཡོངས་གྲགས་མཁྱེན་གྱི་ཡོད་རེད། འདི་ཆེད་དུ་ད་ཤེས་ཡོན་ཡར་རྒྱས་བཏང་ཡ་ལ་ཨ་ནི་ཁོ་སློབ་གྲྭ་དམའ་རིམ་ནས་བྱས་འབྲིང་རིམ་ནས་བྱས་ཨ་ནི་མཐོ་རིམ་ནས་བྱས་བྱས་ང་ཚོའི་བསྐྱར་ཞིབ་བྱས་དང་བྱེད་བཞིན་པ་ཡིན། ད་ག་ནང་བཞིན་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ལས་གཞི་ག་རེ་ག་རེ་སྤེལ་དགོས་ཡོད་པ་ཡིན་ན་འདི་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་གྲོས་བསྡུར་བྱས་པའི་ཐོག་ནས་འཆར་གཞི་བཏིང་དང་བཏིང་བཞིན་པ་ཡིན། འདིའི་ཆེད་དུ་ད་དཔལ་འབྱོར་གྱི་ད་མཐུན་འགྱུར་དགོས་ཀྱི་ཡོད་ཙང་། འདི་རེ་བ་བྱས་པ་ནང་བཞིན་ང་ཚོའི་ཨ་རི་གཞུང་ལ་ཞུས་པ་ནང་བཞིན་དངུལ་ཁྲལ་ཆེན་པོ་ཞིག་ཐོབ་བསྡད་ཡོད། དེ་ཐོབ་ཡོང་དུས་སྐབས་ལ་ཨ་ནི་རིམ་པས་རིམ་པས་མཇུག་མ་ལོག་ནས་ཡར་རྒྱས་བཏང་ཡག་གི་ལས་གཞི་ལ་ཨ་ནི་དངོས་སུ་ཐོན་ཡོང་ཡག་ལ་རེ་བ་ཆེན་པོ་ཡོད་ཅེས་ཞུ་ཡ་ཡིན། ད་ཤེས་ཡོན་ཟེར་མཁན་འདི་ད་ལག་པའི་མཛུབ་གུ་ལྔ་ནང་བཞིན་རེད། ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་རེད། དཔེར་ན་སྒྲིག་འཛུགས་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་མཐུན་རྐྱེན་བསྐྲུན་ཡ་དེ་རེད། དེ་གནང་ཚར་བའི་གཞུག་ལ་སློབ་གྲྭ་ནང་ལ་ཡོད་པའི་སློབ་གྲྭའི་འགན་འཛིན་ཚོ་གིས་མཐུན་རྐྱེན་ག་རེ་གནང་བཞག་པ་འདི་བེད་སྤྱོད་བཏང་གནང་ཡ་དེ་རེད། བེད་སྤྱོད་ཡག་པོ་བཏང་གནང་དགོས་རེད། སྒྲིག་འཛུགས་ཡིན་ནའི་ཡག་པོ་ཅིག་གནས་དགོས་རེད། ད་འདི་ནས་དགེ་རྒན་གྱིས་ཨ་ནི་ཁོ་སློབ་ཁྲིད་གནང་ཡ་དེ་ཡག་པོ་གནང་དགོས་རེད། ཨ་ནི་སྤུ་གུ་ལ་དགོས་མཁོ་གཞིར་བཟུང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་བཞི་པ་འདི་ད་སྤུ་གུ་ཚོ་སློབ་ཕྲུག་ཚོ་གིས་སློབ་སྦྱོང་སྦྱང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལྔ་པ་འདི་ད་སྤྱི་ཚོགས་རང་ཐོག་ནས་ཕ་མ་སྤུན་ཀྱག་སྤྱི་ཚོགས་སྤྱི་ཡོངས་ནས་ཨ་ནི་ཁོར་ཡུག་བསྐྲུན་པའི་ཐོག་ནས་བགྲོ་གླེང་བྱེད་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡ་འབད་བརྩོན་བྱས་པ་ཡིན་པ་ཡིན་ན། མཛུབ་གུ་ལྔ་ཚང་མ་གཅིག་ཏུ་བསྒྲིགས་པ་ཡིན་པ་ཡིན་ན་ཏན་ཏན་ནས་ཤེས་ཡོན་ཡར་རྒྱས་འགྲོ་གི་རེད་མ་གཏོགས་གཅིག་པའི་སྤུ་གུ་སློབ་གྲྭ་བཅོལ་བཞག་ཡོད་བྱས་བྱས་ཨ་ནི་ཟླ་བ་10་རྗེས་ལ་མར་ཐོན་ཡོང་དུས་སྒང་ལ་སློབ་ཚན་ཡར་རྒྱས་རང་བཞིན་འགྲོ་གི་ཡོད་པ་ཁྱབ་ཀྱི་མ་རེད། འདི་ཡོང་དུས་སྒང་ལ་འདི་ཚང་མའི་ཐུགས་ལ་ཉར་གནང་གི་ཡོད་རེད། འདི་སྒང་ལ་འབད་བརྩོན་གནང་གི་ཡོད་རེད། མུ་མཐུད་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་གཅིག་ཡིན། ད་འདི་ནས་ཨ་ནི་ད་ཁོ་དམའ་རིམ་ནས་བྱས་འབྲིང་རིམ་ནས་བྱས་བྱས་ད་ཁོ་བོད་ཡིག་ཡག་པོ་མི་འདུག་བོད་སྐད་ཡག་པོ་མི་འདུག་དེ་ནང་ནས་ཨང་རྩིས་དང་ཚན་རིག་སྐྱོ་བོ་རེད་ཤག་ད་ནང་བཞིན་ཨིན་ཇི་སྐད་སྐྱོ་བོ་རེད་ཤག་དེ་གའི་སྤྱི་ཡོངས་སྒང་ལ་ཡར་རྒྱས་གཏང་དགོས་འདུག་བྱས་བྱས་གྲོས་བསྡུར་ང་ཚོ་ནང་བགྲོ་གླེང་ལྷུག་པོ་བྱས་ཏེ་བྱེད་བཞིན་པ་ཡིན། དེ་ནས་ཞིབ་འཇུག་གང་ལ་གང་འཚམ་བྱས་པའི་ཐོག་ནས་འདི་སྒང་ལ་རིམ་པས་རིམ་པས་ང་ཚོ་འཆར་གཞི་ཞིག་མར་ཐོན་ཡོང་གི་རེད། ད་ལྟ་བར་དུ་སློབ་སྤྱི་རང་གི་ཁ་རྩང་ཚོགས་འདུ་ཚོགས་བཞག་པ་བཅས་བྱུང་ཡོད་རེད། སློབ་གྲྭའི་འགན་འཛིན་གྱི་ཚོགས་འདུ་ཁ་རྩང་ཚོགས་བཞག་པ་བྱུང་ཡོད་རེད། ད་ག་ནང་བཞིན་མཁས་པ་དེ་འདྲའི་གདན་འདྲེན་ཞུས་བཞག་པ་བྱུང་ཡོད། ཕྱི་ནས་མཁས་པ་གདན་འདྲེན་ཞུས་བཞག་པ་བྱུང་ཡོད། འདི་གི་ཚང་མ་ད་བསམ་ཚུལ་དགོངས་ཚུལ་བྱུང་བ་འདི་གི་ཚང་མ་སྤུངས་པའི་ཐོག་ནས། འདི་ནས་ཨ་ནི་ག་འདྲ་ག་འདྲ་ག་འདྲ་བྱེད་དགོས་འདི་རིམ་པས་རིམ་པས་གསལ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ང་ཚོའི་མང་པོ་ཅིག་གསུང་ཡ་ལ། ད་དགེ་རྒན་ཡག་པོ་དགོས་ཀྱི་འདུག་བྱས་ཡོང་དུས་སྒང་ལ་ཨ་ནི་དགེ་རྒན་རང་དམིགས་སུ་བཀར་ནས་བོད་པའི་སློབ་གྲྭ་ཆེད་དུ། བོད་པའི་དགེ་རྒན་རང་སྦྱོང་བརྡར་གནང་ཡ་ཆེད་དུ་དགེ་རྒན་གྱི་འོས་སྦྱོང་སློབ་གྲྭ་ཅིག་བཙུགས་ཡ་དེ་བུན་ཐར་ནང་གཏན་འཁེལ་བསྡད་ཡོད་རེད། དེ་ནང་ང་ཚོའི་འདེམས་སྒྲུག་བྱས་པའི་སྐབས་ལ་རྐུབ་བཀྱག་50་གི་གསལ་བསྒྲགས་བྱས་པ་ཡིན་ཏེ་སྙན་ཞུ་ཕུལ་མཁན་150་ལྷག་བྱུང་ཤག་འདི་ཡིན་དུས་དོ་སྣང་ཡོད་པ་ཞིག་སྟོན་ཡོང་གི་ཡོད། ད་འདི་ང་ཚོས་ལོ་4་རིང་ག་སྦྱོང་བརྡར་ཆ་ཚང་ཞིག་གནང་ཐུབ་པ་ཡིན་པ་ཡིན་ན། དེ་ནས་དགེ་རྒན་ཐོན་མཁན་དེ་གིས་ང་རང་ཚོ་རང་དགོས་ཡ་རང་གི་དགེ་རྒན་ཐོན་ཡག་གི་རེ་བ་ཡོད། ད་ག་ནང་བཞིན་ཝཱ་ར་ཎ་སི་མཐོ་སློབ་ནས་འདི་སྒང་ལ་ནི་ཕྱག་རོགས་ཞེ་དྲག་ཡག་པོ་གནང་སོང་། ཨ་ནི་ཕ་གི་ནས་དགེ་རྒན་ཐོན་ཡག་གི་དེ་ནས་ང་ཚོའི་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན། འདི་ནས་ཡོང་གི་རེད་བསམ་གྱི་འདུག་སྤྱི་ཡོངས་ནས་ད་ཁོ་སློབ་ཡོན་གཙོས་པའི་ཨ་ནི་མཐུན་རྐྱེན་མང་པོ་ཞིག་ཡར་རྒྱས་གཏང་དགོས་ཡ་ཞིག་འདུག་ད་འདི་གའི་རིམ་པས་རིམ་པས་ཏན་ཏན་ཡོང་གི་ཡིན་ནའི་ཞུ་ཡ་ལ་ཤེས་རིག་ལས་ཁུངས་ཐོག་ནས་ལས་བྱེད་པ་ཡོད་བཞག་པ་འདི་གས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་འབད་བརྩོན་ ཕྱག་ལས་བྱེད་བཞིན་པ་ཡིན། ད་འདི་ཁོ་ཞུ་མ་དགོས་པ་རེད། ཨ་ནི་སྲི་ཞུ་བ་སྤྱི་ཡོངས་ནས་ལས་ཁུངས་སོ་སོ་ལ་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཞབས་ཕྱི་ཞུ་གི་ཡོད་པ་འདི་མི་མང་ནས་མཁྱེན་དགོས་ཡ་དང་ངོས་ལེན་གནང་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ལ་མ་གཏོགས་ཅིག་ཕྱི་ལ་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ཡང་ད་ལྟ་བོད་མི་སྒྲིག་འཛུགས་ལ་ཡོད་པའི་གི་སྲི་ཞུ་བ་ལས་ཨ་ནི་ཐོབ་ཐང་དང་ཕོགས་གང་ཅིའི་ཐོག་ནས་མཐོ་བ་ཡོད་བཞིན་དུ་ཨ་ནི་ཆེད་དུ་མངགས་ནས་བདམས་བྱས་སྤྱི་ཚོགས་ཞབས་ཕྱི་ཞུ་གི་ཡིན་ཞེས་བྱས་སྲི་ཞུ་བ་མང་པོ་ཞིག་གནས་བསྡད་ཡོད་རེད། དེ་ཤེས་རིག་ལས་ཁུངས་ལ་ད་ག་རང་གནས་བསྡད་ཡོད། འདི་ཨ་ནི་མི་མང་གིས་མཁྱེན་དགོས་ཡ་ཅིག་དང་ཐུགས་ལ་ཉར་དགོས་ཡ་ཅིག་དུས་རྒྱུན་དུ་ནས་འབྲེལ་བ་གནང་ཡོང་དུས་སྐབས་ལ་འདི་གས་ཨ་ནི་གནང་བའི་ཐོག་ནས་མཁྱེན་པའི་ཐོག་ནས་ཨ་ནི་མཐུན་འབྲེལ་གནང་ཡ་དང་ཨ་ནི་ཕྱག་ལས་གནང་ཡ་དེ་གལ་ཆེན་པོ་རེད་ཤག་ཞེས་བྱས་ཞུ་ཡ་ཡིན། ད་ཤེས་རིག་བཀའ་བློན་ཡིན་པའི་ཆ་ནས་ཤེས་རིག་ལས་ཁུངས་གཙོས་པའི་ལས་ཁུངས་སྤྱི་ཡོངས་ནས་གང་ཐུབ་ཅི་ཐུབ་ཞུ་བསྡད་ཀྱི་ཡོད། རིམ་པས་རིམ་པས་ཏན་ཏན་རང་ཡར་རྒྱས་འགྲོ་ཡ་གི་རེ་བ་ཡོད་ཅེས་ཞུ་ཡ། ཐུགས་རྗེ་གནང་། བཀའ་ཤག་གསར་པ་ཞུ་དགོས་རེད་པས། གང་ལྟར་ད་ལྟ་བཀའ་གནང་ན་ལོ་གཅིག་ད་འཁོར་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཅིག་བདེ་སྲུང་ལས་ཁུངས་རང་གི་ད་མིང་རྒྱབ་ཁུངས་ཀྱི་ལས་འགན་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་ཕྱི་ཞུ་ཡ་ཡིན་པ་དང་སོང་ཙང་། འདིའི་ཐོག་ལ་གཙོ་བོ་རྒྱ་གར་གཞུང་རེད། མངའ་སྡེ་རེད། ཅིག་ང་རང་ཚོ་དེ་འགོ་ལས་ཚང་མའི་ངོས་ནས་ཅིག་སྔར་ལས་ལྷག་པའི་འབད་བརྩོན་ཞུ་ཡ་དེ་ཚོ་ལ་དམ་དོན་འཆུག་མེད་ཞུ་གི་ཡོད་ཅེས་ཞུ་ཡ་གཅིག་དང་། ཨ་ནི་ཅིག་མང་ཚོགས་དང་ཐད་ཀར་ད་འབྲེལ་བ་ཡོད་པའི་ལས་ཀ་བདེ་སྲུང་ལས་ཁུངས་ལ་དེ་འདྲ་མང་པོ་རང་ཡོད་མ་རེད། ད་ནང་སྲིད་དང་ཤེས་རིག་དང་འཕྲོད་བསྟེན་དེ་ཚོ་མང་གི་རེད་པ། ཡིན་ནའི་ད་ཅིག་ཕྲན་བུ་ཕྲན་བུ་ཡུལ་ལུང་གི་ཁྲིམས་དང་འབྲེལ་བའི་གནད་དོན་ཐོག་ལ་ལམ་སྟོན་དང་བཀོད་ཁྱབ་གནང་ཡ་རེད། ལྷག་པར་དུ་ཡིན་པ་ང་རང་ཚང་མ་བཙན་བྱོལ་བ་བྱས་མི་ལུང་པའི་ནང་ལ་བསྡད་དུས་མི་ཚང་མ་ལ་སྐྱབས་བཅོལ་ལག་དེབ་ཐོག་ལ་དཀའ་ངལ་ཆེན་པོ་ཡོད་རེད། དེའི་ནང་ནས་ཉེ་བའི་ཆར་ལ་འབྱོར་བསྡད་པའི་བོད་ནས་གསར་དུ་འབྱོར་བ་དེ་ཚོ་ལ་ཧ་ལམ་ཧ་ཅང་གི་དཀའ་ངལ་ཆེན་པོ་ཡོད་པ་སོང་ཙང་། དེ་ཚོའི་ཐོག་ལ་ད་ཅིག་ད་དུང་ཉུང་ཤས་ཅིག་ལ་དཀའ་ངལ་འགྲོ་སྟངས་སངས་མ་ཐུབ་པ་ལས་ཡོད་མ་གཏོགས་གཞན་དག་ཆ་ཚང་ཅིག་ད་ལས་རུབ་འགྲིག་ཚར་ཡོད་པའི་དེ་འདྲའི་གི་མཐོང་ཚུལ་དག་དེ་ཡིན། ལྷག་པར་དུ་ད་བཀའ་བློན་ཁྲི་པ་གསར་པ་ཕེབས་རྗེས་ང་རང་ཚོ་དེ་རྒྱ་གར་ནང་ལ་བསྡད་རྗེས་ལོ་20་དང་རྒྱ་གར་ནང་ལ་སྐྱེས་པའི་ཕྲུ་གུ་སྐྱབས་བཅོལ་བའི་ལག་དེབ་ཡོད་མཁན་ཚོ་ལ་ལོ་5་རེ་5་རེ་དུས་འགྱངས་ཞུ་ཡས་ཀྱི་བཀའ་འཁྲོལ་དེ་ཐབས་བྱས་དེ་འདྲ་ཞིག་ཡོད་རེད། ཚང་མས་མཁྱེན་ཡོད་རེད། དེ་འདྲའི་ཐོག་ལ་མི་གཙོ་བོ་བཀའ་བློན་ཁྲི་པ་དང་ལྡི་ལི་དོན་གཅོད་ནས་ཐུགས་འགན་ཆེན་པོ་བཞེས་པའི་ཐོག་ལ་ནི་བཀའ་འཁྲོལ་དེ་མྱུར་པོ་ཞེ་པོ་ཐོན་པ་རེད། དེ་ཚོ་ད་ཚང་མས་ཡོངས་གྲགས་ཕྱིན་པའི་གནས་ཚུལ་ཡིན་དུས་ངས་དམིགས་བསལ་ཞུ་དགོས་གལ་མི་འདུག་ཨ་ནི་ད་མང་ཚོགས་དང་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་ད་ལྟ་ཞུས་ཞུས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་ཞུ་ཡ་རེད། ཨ་ནི་མང་ཚོགས་ཀྱི་བདེ་འཇགས་ཐོག་ལ་ལས་ཀ་བྱེད་ཡ་ཡིན་པ་ཡིན་དུས། དེ་བར་དུ་དེ་ད་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་ལོ་རྒྱུས་ཐོག་ལ་ལོ་རྒྱུས་དེ་ཡང་རིང་པོ་ལོ་400་མ་ཟིན་ཙམ་ཅིག་གི་ལོ་རྒྱུས་ནང་ལ་འགྱུར་བ་ཕྱིན་པ་ཡིན་དུས་འཕོ་འགྱུར་དེ་འདྲའི་ནང་ལ་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་དང་ལྷིང་འཇགས་པོ་མེད་པའི་གནས་ཚུལ་ཡོང་ཡ་ཡིན་པ་དེ་གཞི་གྲུབ་པ་རེད། དེ་ཡིན་ནའི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་པའི་འགྱུར་འགྲོས་དེ་ད་ལོ་རྒྱུས་ཐོག་ནས་ཧ་ལས་པའི་འཕོ་འགྱུར་ཆེན་པོ་ཅིག་རེད་དེ། དེའི་ནང་ལ་ཞི་འཇམ་པོ་ཞེ་པོ་ཅིག་དང་ལྷིང་འཇགས་པོ་ཞེ་པོ་ཅིག་གི་སྒང་ནས་འགྲོ་ཐུབ་པ་དེ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བྱིན་རླབས་དང་ཨ་ནི་མང་ཚོགས་ལ་གསེད་བཀྲོལ་དང་བཀའ་སློབ་གནང་བ་ལ་བརྟེན་ནས་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལ། དེ་ཞེ་པོ་ཅིག་ད་རླབས་ཆེན་པོ་བྱུང་སོང་། དེའི་ཐོག་ལ་ད་ང་རང་ཚོའི་སྤྱི་ཚོགས་བདེ་འཇགས་ཀྱི་ལས་འགན་ཡོད་པའི་ཐོག་ནས་སེམས་ནང་ལ་དོགས་འདྲི་ཆེ་ཤོས་གཅིག་བར་ལམ་ད་འདི་རེད་དེ། ཨ་ནི་དེ་ཚོའི་ཐོག་ལ་ད་དུང་ད་རྒྱ་ཆེ་མང་ཚོགས་ཀྱིས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་གནད་དོན་ཐོག་ལ་ཧ་ཅང་འཇོན་མེད། ཨ་ནི་གཅིག་ང་རང་ཚོ་སྒྲིག་འཛུགས་སྲ་བརྟན་ཡོང་བའི་ཐོག་ལ་གཅིག་མཐུན་འགྱུར་དང་མཉམ་རུབ། ཨ་ནི་དཔེ་བཟང་གནང་དགོས་གལ་ཆེན་པོ་རེད་ལ། ངས་བརྒྱུད་ལམ་འདི་བརྒྱུད་བྱས་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མ་ལ་འབོད་སྐུལ་གསལ་འདེབས་ཞུ་ཡ་དང་། སྔ་མ་ནང་བཞིན་མཐུན་འགྱུར་གནང་མཁན་མང་པོ་ཡོད། ལྷག་པར་དུ་ད་མིང་ཁྱོན་ནས་མེད་པ་བྱས། ཨ་ནི་རྒྱབ་ལ་ཕྱག་ལས་གནང་མཁན་དེ་ཡང་ཨ་ནི་ཅིག་ཤུལ་ལུས་ནང་ལ་དངོས་གནས་སྲོག་འབེན་ལ་བཙུགས་ནས་ཕྱག་ལས་གནང་མཁན་རིམ་པ་མང་པོ་ཡོད་རེད། དེ་ཚོ་ངས་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་ནས་མ་འོངས་པ་ལ་ཅིག་རྒྱ་ཆེ་མང་ཚོགས་ཐོག་ནས་ད་ལྟའི་མཐུན་འགྱུར་ ཡག་པོ་རག་བྱུང་ལ། ཨ་ནི་མི་ཚང་མས་ཅིག་དེའི་ཐོག་ལ་གནས་ཚུལ་མཁོ་སྤྲོད་གནང་ཡ་ཡིན་ན་ར། ང་ཚོ་ལ་ཉེན་བརྡ་བཏང་ཡ་ཡིན་ནའི་རེད། ང་ཚོ་ལ་ཅིག་ལྕག་སྐུལ་བྱེད་དགོས་ཡ་ཡིན་ནའི་རེད། དེ་ཚོ་ཨ་ནི་སྐབས་དང་དུས་ལ་གནང་རོགས་གནང་ཞེས་ངས་ཆབས་ཅིག་ལ་འབོད་སྐུལ་ཞུ་ཡ་དེ་འདྲ་ཅིག་ཡིན། གཞན་མ་གཏོགས་མང་ཚོགས་ཀྱི་ཐད་ཀར་འབྲེལ་བ་ཡོད་པའི་བདེ་དོན་དང་འབྲེལ་བ་དང་བདེ་སྲུང་ལས་ཁུངས་ལ་དམིགས་བསལ་ཞུ་ས་ཡོད་མ་རེད། དེ་ནས་ད་ལས་ཀ་རང་གི་བྱེད་དོན་དག་ལ་ཨ་ནི་ད་ཅིག་དུ་བ་ཟབ་སྦྱོང་སྤྲད་དགོས་ཡ་རེད། ལས་དོན་དང་འབྲེལ་བའི་དེ་ཚོ་ལོ་འདིའི་ནང་ལ་ཐེངས་ཁ་ཤས་རབ་བྱུང་བསྡད་ཡོད་རེད། མངོན་གསལ་གསལ་གལ་ཡོད་ཀྱི་མ་རེད་དེ། བྱུང་བསྡད་ཡོད་རེད། ཨ་ནི་མ་འོངས་པའི་ཐོག་ལ་ད་བདེ་སྲུང་ལས་ཁུངས་རང་གི་ལས་བྱེད་དེ་བོད་གཞུང་གི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་པ་སོང་ཙང་། དེ་གི་ཡང་ཕ་གའི་སྲིད་བྱུས་དང་ལམ་སྟོན་བཀོད་སྒྲིག་དེ་ཚང་མ་ནང་ལ་གཅིག་གྱུར་བསྟུན་དགོས་དུས་ཙམ་པ། ཨ་ནི་ཡང་ཅིག་ལས་བྱེད་མང་པོ་ཅིག་རྒྱུས་ཡོད་ཆགས་འགྲོ་དུས་འཕོ་ལེན་གྱི་གནས་ཚུལ་ད་དེ་ཡོང་གི་རེད་པ། རང་བཞིན་གྱི་སྲིད་བྱུས་ཅིག་གཏན་འབེབས་གསར་པ་ཡོད་དུས་ཙམ་པ་དེའི་ནང་ལ་མ་འགྲོ་རང་འགྲོ་རེད། དེ་འདྲས་སོང་ཙང་ད་སླད་ཕྱིན་ཆད་ནས་དེ་འདྲའི་ཐོག་ལ་བདེ་སྲུང་རང་གི་ཐོག་ནས་ཁྱད་ལས་པ་རུ་འཛུགས་ཐུབ་ཡ་ལ་བསམ་བློ་ད་ལྟ་མང་ཞིག་སྔ་མ་ནས་ཡོད་བསྡད་པ་ཅིག་ལ་བར་ལམ་དགོས་མཁོ་དེ་ག་ཚོད་ཀྱི་ཛ་དྲག་པོ་གང་ཡང་བྱུང་ཡོད་མ་རེད་དེ། ད་དེའི་ཐོག་ལ་ང་ཚོ་འཆར་གཞི་ཕུལ་ཤུགས་རྒྱག་ཡ་གི་བསམ་བློ་ཅིག་དེ་འདྲ་ཞིག་བཏང་བསྡད་ཀྱི་ཡོད། དེ་ལས་སྤྲོས་པ་ཅིག་གིས་ད་བདེ་སྲུང་གི་ལས་ཀ་འཆར་གཞི་དེ་ཡིན་ཟེར་རེད་པ། དེ་འདྲས་དམིགས་བསལ་ཞུས་ནས་དགོས་པ་དང་དགེ་མཚན་གང་ཡང་ཡོད་མ་རེད་པ། དེ་འདྲས་ཡིན་དུས་ཙམ་པ་ངས་ཕལ་ཆེར་དེ་འདྲས་ཞུས་པ་ཡིན་ན་འཐུས་མེད་འགྲོ་བསམ་བསམ་འདྲ་ཅིག་རྒྱ་ཆེ་མང་ཚོགས་ལ་ཐུགས་རྗེ་གནང་། བཀའ་ཤག་གསར་པ་བཙུགས་བྱས་ལོ་གཅིག་འཁོར་བའི་སྐབས་འདི་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་མ་ཚད། ད་རེས་གོ་སྐབས་འདི་བརྒྱུད་ནས་ཕྱི་དྲིལ་ལས་ཁུངས་ཀྱི་ལོ་གཅིག་རིང་ལ་ཕྱག་ལས་གནང་པ་སྐོར་ལ་ཚིག་ཁ་ཤས་ཅིག་ཞུ་གི་ཡིན། ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་གཙོ་བོ་གཅིག་ད་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་ལ་ལྟ་ནས་རྒྱལ་སྤྱིའི་ཐོག་ནས་ཅིག་རྒྱབ་སྐྱོར་རྒྱབ་གཉེར་གང་ཐུབ་ཐུབ་རག་ཐབས་གནང་ཡ་ལས་འགན་གཙོ་བོ་གཅིག་ཆགས་བསྡད་ཡོད་རེད། འདིའི་ནང་ནས་ད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ལ་བབས་ནས་ལས་འགན་འདི་ལྷག་པར་དུ་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་དམིགས་ཡུལ་འདི་འགྲུབ་ཡ་ཆེད་དུ་ད་ང་ཚོ་དྲིལ་བསྒྲགས་ལས་ཁུངས་ནང་ནས་ཚན་པ་མང་པོ་ཅིག་ཡོད་རེད། ཚན་པ་མང་པོ་ཅིག་ཡོད་པ་མ་ཚད་འདིའི་ནང་ནས་ཚན་པ་གཙོ་བོ་སྒྲ་བརྙན་བྱས་Tibet Online བྱས། ཨ་ནི་བོད་ཡིག་དབྱིན་ཇི་རྒྱ་ཡིག་ཚན་པ། ཁོར་ཡུག་ཚན་པ། གློག་ཀླད་computer ཚན་པ་བྱས། ཨ་ནི་འགྲེམས་སྟོན་ཁང་། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚན་པ་དང་། འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པ་བྱས། ཨ་ནི་མཐའ་མ་སྣར་ཐང་པར་ཁང་ཚན་པ་འདི་ཚོ་ཆགས་བསྡད་ཡོད་རེད། ད་ཚན་པ་རེ་རེ་གི་འབྲེལ་ཡོད་ལས་བྱེད་ཚོ་ཉིན་རེ་གི་ཕྱག་ལས་ཐོག་ནས་འཐུས་ཤོར་མ་འགྲོ་བ་བྱས་ནས་འབད་བརྩོན་གནང་དང་གནང་བཞིན་པ་རེད། ད་ད་ལྟ་ང་ཚོ་ཕྱི་འབྲེལ་འབྲེལ་བ་ཐོག་ནས་ཅིག་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ད་ང་ཚོ་ད་ལོ་བོད་ནང་གི་ཛ་དྲག་གནས་སྟངས་ཅིག་ཆགས་ཡོད་ཙང་། ང་ཚོ་རྒྱལ་ཁབ་ཁག་མང་པོ་ཅིག་ལ་གྲོས་ཆོད་བཞག་ཐུབ་ཡོད་རེད། གྲོས་ཆོད་བཞག་པ་འདི་ཚོ་ཚང་མ་ང་ཚོ་དྲ་རྒྱ་ཐོག་ནས་ལྷན་རྒྱས་ཚོ་གཟིགས་ཐུབ་ཀྱི་རེད། འདིའི་ནང་ནས་ད་གྲོས་ཆོད་ཨ་རི་གི་གྲོས་ཚོགས་གོང་མ་ནང་ནས་བཞག་པ་འདི་དང་ཡུ་རོབ་ཀྱི་གྲོས་ཚོགས་ནང་ནས་བཞག་པ་གྲོས་ཆོད་གཉིས་འདི་ང་ཚོ་པའི་གྲུབ་འབྲས་གཙོ་བོ་གཉིས་བརྩི་གི་ཡོད། ཡུ་རོབ་ཀྱི་གྲོས་ཚོགས་ནང་ནས་ང་ཚོ་གྲོས་ཆོད་བཞག་ཐུབ་པ་མ་ཚད་ལོ་གཅིག་གི་ནང་ནས་ཐེངས་གཉིས་བཞག་ཐུབ་པ་རེད། 2011ལོ་ལོ་མཇུག་ལ་ཅིག་བཞག་པ་རེད། ཨ་ནི་ཉེ་ཆར་2012ནང་ཡང་གྲོས་ཆོད་གཉིས་པ་ཅིག་བཞག་ཐུབ་པ་རེད། ད་ང་ཚོ་ཕྱི་འབྲེལ་ཐོག་ནས་འབྲེལ་བ་རྒྱལ་ཁབ་མང་པོ་ཅིག་ལ་འབྲེལ་བ་ཞུ་ས་བརྒྱུད་ལམ་གཙོ་བོ་དེ་ང་ཚོ་དོན་གཅོད་ཁག་དེ་ཆགས་བསྡད་པ་རེད། དོན་གཅོད་ཁག་ནས་ང་ཚོ་ས་གནས་ས་གནས་ཀྱི་གཞུང་དང་གཞུང་འབྲེལ་མེད་པའི་ཚོགས་པ་ལ་འབྲེལ་བ་ཞུ་བ་མ་ཚད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད། ད་ད་ལྟ་གནས་སྟངས་ལྟ་བ་ཡིན་ན་རྒྱལ་ཁབ་57ལྷག་ཙམ་ནང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གནས་བསྡད་པ་རེད། འདི་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད་ཙང་ད་ལོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཨེ་ཤི་ཡ་གི་ཚོགས་འདུ་དང་ཡུ་རོབ་ཀྱི་ཚོགས་འདུ་ཐོག་ནས་བཅར་ཡ་གོ་སྐབས་བྱུང་སོང་། ད་ག་ནང་བཞིན་ང་ཚོ་2012ལོ་སྤྱི་ཟླ་11གི་ཟླ་འགོ་ལ་ང་ཚོ་ཡང་བསྐྱར་དུ་ཅིག་འཛོམས་ཡ་འཆར་གཞི་ཡོད། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་སྐོར་ལ་ཅིག་ཞུས་པ་ཡིན་ན། ད་འདི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཚན་པ་འགྲོ་བ་མིའི་ཐོབ་ཐང་ཚན་པ་དང་ཇི་ནི་ཝ་གི་དོན་གཅོད་ལས་འགན་གཙོ་བོ་བཞེས་བསྡད་ཡོད་རེད། ད་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚོགས་འདུ་འདི་ལོ་གཅིག་ནང་ནས་ཐེངས་གསུམ་ཚོགས་དུས་ཐེངས་རེ་རེ་འབྲེལ་ཡོད་ལས་བྱེད་རྣམ་པ་ཚོ་དང་ཇི་ནི་ཝ་གི་དོན་གཅོད་ཚང་མ་ཧུར་ཐག་པ་དང་ནང་ནས་གང་ཐུབ་ཐུབ་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དེ་གནས་ཚུལ་ཅིག་ ཞུ་ཡ་འབད་བརྩོན་གནང་དང་གནང་བཞིན་པ་རེད། ད་ག་ནང་བཞིན་ད་ང་ཚོ་ཕྱི་འབྲེལ་དང་དྲིལ་བསྒྲགས་ལས་ཁུངས་ཟེར་དུས་གསར་འགྱུར་བརྒྱུད་ལམ་དབྱིན་ཇི་གི་གསར་འགྱུར་བརྒྱུད་ལམ་ལ་འབྲེལ་བ་ཟིན་ཡ་འདི་ད་རང་བཞིན་གྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་གསར་འགོད་འབྲེལ་མཐུད་པ་རྣམ་པ་ཚོ་གི་ལས་འགན་གཙོ་བོ་འདི་ད་ང་ཚོ་གསར་འགྱུར་བརྒྱུད་ལམ་གྱི་གསར་འགོད་པ་ཚུར་འབྲེལ་བ་གནང་མཁན་ཚོ་ལ་ཅིག་གང་ཐུབ་ཐུབ་རྒྱུན་དུ་སྣེ་ལེན་དང་མཐུན་རྐྱེན་ཞུ་ཡ་འདི་ལས་འགན་གཙོ་བོ་ཅིག་རེད། ད་ང་ཚོ་འདི་མ་ཚད་ང་ཚོ་ངོས་ནས་ཡང་ཕར་གང་ཐུབ་ཐུབ་འབྲེལ་བ་ཞུ་ཡ་འདི་ང་ཚོ་འབད་བརྩོན་གནང་དང་གནང་བཞིན་པ་རེད། ད་ལྟ་དཔེ་བཞག་པ་ཡིན་ན་ཟླ་ཉིན་བཀའ་བློན་ཁྲི་པ་དམ་འབུལ་སྐབས་ལ་གསར་འགོད་པ་95ལྷག་ཙམ་རྡ་རམ་ས་ལ་ལ་ཕེབས་ནས་ང་ཚོ་སྣེ་ལེན་ཞུས་པ་རེད། ད་ག་ནང་བཞིན་ད་ལོ་སྤྱི་ཟླ་དང་པོ་ནང་ནས་དུས་འཁོར་དབང་ཆེན་སྐབས་ལ་རྒྱལ་ཁབ་22ལྷག་ཙམ་གསར་འགོད་པ་སླེབས་ནས་གསར་འགོད་པ་365ལྷག་ཙམ་སླེབས་ནས་ང་ཚོ་ཡང་ད་ག་ནང་བཞིན་ཕྱག་རོགས་ཞུས་ཨ་ནི་མཐུན་རྐྱེན་གང་ཐུབ་ཐུབ་ཞུས་པ་རེད། ད་དབྱིན་ཇི་གི་སྡེ་ཚན་འདི་གལ་ཆེན་པོ་ཡིན་པ་འདི་ཚང་མ་མཁྱེན་གསལ་རེད། ད་ང་ཚོ་ངོས་ནས་བོད་ཡིག་དང་རྒྱ་ཡིག་ཚན་པ་འདི་ཡང་ད་ག་ནང་བཞིན་གལ་ཆེན་པོ་བརྩི་གི་ཡོད། ང་ཚོ་བོད་ཡིག་ཚན་པ་འདི་ད་ད་ལྟ་དུས་དེབ་ཤེས་བྱ་དང་རང་དབང་གསར་ཤོག་ཅིག་ཨ་ནི་དྲ་རྒྱ་གི་ཐོག་ནས་གནས་ཚུལ་ཅིག་གང་མང་མང་ཅིག་བཀོད་དང་བཀོད་བཞིན་པ་རེད། ཅིག་ཚད་དང་ལྡན་པ་ཅིག་བཀོད་ཀྱི་ཡོད་ཙང་ད་ད་ལྟ་ང་ཚོ་བོད་སྐད་ཐོག་ནས་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་རྡ་རམ་ས་ལ་འབྲེལ་བ་ཡོད་པ་དང་བོད་ནང་གི་གནས་སྟངས་དང་འབྲེལ་བ་ཡོད་པའི་གནས་ཚུལ་རྟོགས་ས་ཅིག་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ཡིག་གི་ཚན་པ་སྐོར་ལ་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ད་ང་ཚོ་བོད་ཀྱི་དཀའ་ངལ་འདི་སེལ་ཡ་ཆེད་དུ་ང་ཚོ་རྒྱ་མི་རིགས་ཡིན་ན་རྒྱ་གཞུང་ཡིན་ན་འབྲེལ་བ་མ་བྱེད་རང་བྱེད་ཅིག་ཆགས་བསྡད་ཡོད་རེད། འབྲེལ་བ་བྱེད་ཡ་འདི་དཔེ་གལ་ཆེན་པོ་བརྩི་དགོས་ཀྱི་རེད། ང་ཚོ་ད་ལྟ་རྒྱ་ཡིག་ཚན་པ་འདིའི་ཐོག་ནས་ལས་འགན་བཞེས་པ་མ་ཚད་ང་ཚོ་ད་ལྟ་རྒྱལ་ཁབ་གསུམ་ལ་ང་ཚོ་འབྲེལ་ཡོད་མི་སྣ་གསུམ་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། ནིའུ་ཡོག་ལ་བྱས། ཨ་ནི་ཡུ་རོབ་ལ་ཅིག་བྱས། ཨ་ནི་ཐའེ་ཝན་གྱི་དོན་གཅོད་ད་ག་རང་ད་ག་ནང་བཞིན་འབད་བརྩོན་གནང་དགོས་པ་རེད། ད་ང་ཚོ་རྒྱ་མི་སྤྱི་ཚོགས་ལ་ཅིག་འབྲེལ་བ་ཞུ་དུས། བོད་ནང་གི་གནས་སྟངས་དེ་མཁྱེན་རྟོགས་ཡོང་ཡ་ཆེད་དུ་ཅིག་ང་ཚོ་བི་ཌི་ཡོ་བརྒྱུད་ནས་ཡིན་ན་དྲ་རྒྱ་གི་ཐོག་ནས་ཡིན་ན་ཡིག་ཐོག་ལ་ཕབ་ནས་གནས་ཚུལ་ཡིན་ན་ཅིག་ཐབས་ལམ་མང་པོ་ཅིག་བེད་སྤྱོད་བཏང་ནས་ང་ཚོ་ཐབས་ཤེས་གང་ཐུབ་ཐུབ་ཞུ་དགོས་པ་རེད། ད་ད་ལྟ་ང་ཚོ་དམིགས་ཡུལ་འདི་ཟིན་ནས་ང་ཚོ་ཉེ་ཆར་ད་ལོ་བི་ཌི་ཡོ་ཁག་མང་པོ་ཅིག་འདི་འདྲ་གསར་བཟོ་བྱེད་ཐུབ་ཡོད་རེད། རྒྱ་སྐད་ཐོག་ནས། ད་བི་ཌི་ཡོ་འདི་ནང་ནས་ད་ང་ཚོ་བོད་ནང་གི་གནས་སྟངས་འདི་གསལ་བཤད་ཞུས་པ་མ་ཚད། ༸གོང་ས་མཆོག་གི་ཆབ་སྲིད་སྐུ་དབང་མར་གསོལ་རས་གནང་བ་དང་ང་ཚོ་སྒྲིག་འཛུགས་ངོས་ནས་ཅིག་མང་གཙོ་གི་རྣམ་པ་བསྒྱུར་བ་སྐོར་ལ་ཡང་རྒྱ་སྐད་ཀྱི་ཐོག་ནས་ཅིག་གནས་ཚུལ་གང་མང་མང་ཅིག་ཞུས་ཡོད་རེད། ད་གསར་འགྱུར་ཚན་པ་སྐོར་ལ་ཚིག་ཁ་ཤས་ཐོལ་པ་ཅིག་ཞུས་པ་ཡིན་ན། ང་ཚོ་Tibet Online ཟེར་ཡ་འདི་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཨིན་རྒྱ་གར་ཡིན་ན་ཡུ་རོབ་བྱང་ཨ་རི་གཟིགས་མཁན་མང་རུ་མང་རུ་འགྲོ་གི་ཡོད་ས་རེད། ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་Tibet Online སྒང་ནས་ཅིག་རྡ་རམ་ས་ལ་གི་གནས་ཚུལ་གཅིག་པོ་མ་ཡིན་པ་བོད་ནང་གི་གནས་ཚུལ་དང་འབྲེལ་བ་ཡོད་པ་དེ་གང་མང་མང་ཅིག་ང་ཚོ་གསར་བཟོ་བྱེད་ཀྱི་ཡོད། ད་ད་ལྟ་དཔེ་བཞག་པ་ཡིན་ན་བོད་ནང་གི་ཛ་དྲག་གནས་སྟངས་ཐོག་ནས་ད་ང་ཚོ་ད་ལོ་བི་ཌི་ཡོ་ཁག་གསུམ་གསར་བཟོ་བྱས་པ་རེད། བི་ཌི་ཡོ་ཁག་བཞི་པ་ཅིག་ཡང་ད་ལྟ་གསར་བཟོ་བྱེད་དང་བྱེད་བཞིན་པ་རེད། ད་འདི་མ་ཚད་ད་ང་ཚོ་ད་ལྟ་ཡང་སྔོན་མ་ལ་ཏོག་ཙམ་མ་འདྲ་བ་ཅིག་བཀའ་བློན་ཁྲི་པ་བཀའ་སློབ་གནང་པ་ཐེངས་ཁ་ཤས་དེ་ཡིག་ཐོག་གཅིག་པོ་ལ་མིན་པ་བྱས་ནས་ང་ཚོ་བི་ཌི་ཡོ་ཐོག་ནས་རྒྱང་སྲིང་ཞུས་ནས་ད་ཅིག་མི་མང་ཅིག་གང་མང་མང་གཟིགས་བདེ་བོ་ཅིག་ཡོང་ཡ་ཆེད་དུ་དེ་འདྲས་ཅིག་གོ་སྐབས་ཅིག་བྱུང་བ་རེད། ད་ག་ནང་བཞིན་ང་ཚོ་ད་ལོ་དུས་འཁོར་དབང་ཆེན་སྐབས་ལ་སྔོན་འགྲོའི་གསུང་ཆོས་ཡིན་པ་མ་ཚད། དུས་འཁོར་དབང་ཆེན་སྐོར་ཡང་ཆུ་ཚོད་མང་པོ་ཅིག་ཇན་ཏ་ཊི་ཝི་ཐུན་མོང་གི་ཐོག་ནས་ང་ཚོ་འདུག་ཅིག་བརྙན་འཕྲིན་གྱི་ཐོག་ནས་བཏང་ཐུབ་པ་རེད། ད་ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་དེ་འདུག་སེ་ལྟ་དུས། ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་གཅིག་པོ་གཅིག་མ་རེད། ཁོར་ཡུག་གི་གནས་སྟངས་དེ་ཡང་ཛ་དྲག་ཅིག་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་ཡང་ང་ཚོ་ཁོར་ཡུག་ཚན་པ་གིས་ཅིག་གང་ཐུབ་ཐུབ་རྒྱལ་སྤྱིའི་གི་ཅིག་ཚོགས་འདུ་གལ་ཆེ་འདི་ནང་ནས་མཉམ་འབྲེལ་རྒྱལ་ཚོགས་ འབྲེལ་བ་ཡོད་པ་ཚོགས་འདུ་ད་ལོ་བྷ་ར་ཟིལ་ལ་འཚོགས་པ་Rio Earth Summit དང་ཀོ་པན་ཧེ་གན་ལ་འཚོགས་པ་ཚོགས་འདུ་དེ་འདྲའི་ཐོག་ནས་ཅིག་གང་ཐུབ་ཐུབ་བཅར་ཡ་འབད་བརྩོན་གནང་ནས་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་འདི་གནས་ཚུལ་ཅིག་ཞུ་དགོས་པ་རེད། ཨ་ནི་ད་ད་ལྟ་ཚན་པ་གི་འབྲེལ་ཡོད་ལས་བྱེད་ཚོ་ཁོར་ཡུག་དང་འབྲེལ་བའི་གི་ཐོག་ནས་ཅིག་ཉམས་ཞིབ་གནང་དང་གནང་བཞིན་པ་རེད། ད་འདུག་སེ་ཡིན་དུས་ཡང་ང་ཚོ་ཁོར་ཡུག་ཚན་པ་གི་ལས་འགན་ཡང་གཞན་པ་གཅིག་ཐོལ་བ་གཅིག་ང་ཚོ་བོད་པ་སྤྱི་ཚོགས་ནང་ནས་ཡང་ཁོར་ཡུག་སྲུང་སྐྱོབ་ཐོག་ནས་ཡང་ཅིག་གོ་རྟོགས་སྤེལ་ཡ་ལ་འབད་བརྩོན་གནང་ནས་ད་དེ་འདྲའི་གཞིས་ཆགས་ཁག་ད་དེ་འདྲའི་གཏམ་བཤད་ཡང་སེ་ཡང་སེ་གནང་ག་ཕེབས་ཀྱི་ཡོད་རེད། ད་ཀམ་པིའུ་ཊར་སྐོར་ལ་ང་ཚོ་ད་ལོ་གྲུབ་འབྲས་གཙོ་བོ་ག་རེ་བྱུང་བ་སྐོར་ལ་ཅིག་ཞུས་པ་ཡིན་ན། ད་བཀའ་བློན་ཁྲི་པ་གིས་བཀའ་སློབ་གནང་ནས་གནས་ཚུལ་མང་པོ་ཅིག་ཞུས་ཚར་བ་ཡིན་ཙང་ང་ད་རིང་ཚིག་ཁ་ཤས་ཅིག་མ་གཏོགས་ཞུ་གི་མེད། ད་གྲུབ་འབྲས་གཙོ་བོ་གཅིག་ད་ང་ཚོ་ད་ལྟ་ཚང་མ་གཟིགས་ས་འགྲོ་བ་གཅིག་ང་ཚོ་དྲ་རྒྱ་གི་རྣམ་པ་གསར་བ་བསྒྱུར་བ་འདི་གྲུབ་འབྲས་གཙོ་བོ་གཅིག་བརྩི་བ་མ་ཚད། ད་ང་ཚོ་ཕེ་སི་བུག་དང་ཊུ་ཝི་ཊར་དེང་དུས་ཀྱི་ཅིག་འབྲེལ་མཐུད་བྱེད་སྟངས་དེ་ཐོག་ནས་ཡང་ང་ཚོ་ཅིག་ཏོག་ཙམ་ཕྱག་ལས་གནང་སྟངས་ཏོག་ཙམ་གསར་བ་ཅིག་ཐོག་ནས་དེ་འདྲས་ལས་ཀ་བྱེད་འགོ་ཚུགས་ཡོད་རེད། ད་ང་ཚོ་དྲིལ་བསྒྲགས་ཟེར་ཡ་དེ་ད་ང་ཚོ་ད་ལྟ་བར་དུ་ཅིག་ཡིག་ཐོག་ཐོག་ནས་ང་ཚོ་འབད་བརྩོན་གནང་དང་གནང་བཞིན་པ་རེད། ཡིན་ན་ང་ཚོ་ད་ལྟ་འགྲེམས་སྟོན་ཁང་བརྒྱུད་ནས་ཡང་པར་ལམ་བརྒྱུད་ནས་ཡང་ང་ཚོ་དྲིལ་བསྒྲགས་བྱེད་ཡ་དང་བོད་ནང་གི་གནས་སྟངས་འདི་ཅིག་ཕྱི་འབྲེལ་ཐོག་ནས་དང་རྡ་རམ་ས་ལ་ལ་བཅར་མཁན་ཕྱི་རྒྱལ་འགྲུལ་བ་གང་མང་མང་ལ་གནས་ཚུལ་ཞུ་ཡ་ཅིག་ང་ཚོ་འབད་བརྩོན་ཞུ་དགོས་པ་རེད། ང་ཚོ་ད་ལྟ་རྡ་རམ་ས་ལ་ལ་འགྲེམས་སྟོན་ཁང་སྔོན་མ་ནས་ཡོད་རེད། ད་ག་ནང་བཞིན་ཡང་ང་ཚོ་ད་ལྟ་Travelling Exhibit ཟེར་ནས་འཁོར་རྒྱུག་འགྲེམས་སྟོན་ཟེར་ནས་ཡང་ཅིག་བརྗོད་གཞི་ཁ་ཁ་ཤས་ཅིག་ཡོད་རེད། ཨ་ནི་དེའི་འགྲེམས་སྟོན་འདི་ཡང་ང་ཚོ་གཞིས་ཆགས་ཁག་སྐོར་ར་བརྒྱབ་ནས་བསྟན་པ་མ་ཚད། རྒྱ་གར་གྲོང་ཁྱེར་ཆེ་རེ་ཆེ་ཙམ་ནང་ནས་བསྟན་གྱི་ཡོད་རེད། ད་ག་ནང་བཞིན་ང་ཚོ་དུས་འཁོར་དབང་ཆེན་ནང་བཞིན་མི་དཔེ་སྟོང་ཕྲག་མང་པོ་ཅིག་འཛོམས་ས། བོད་པ་གཅིག་པོ་མིན་པ་ཅིག་ཕྱི་རྒྱལ་ཡང་མི་མང་པོ་ཅིག་འཛོམས་ས་ལ་དེ་འདྲས་ང་ཚོ་འགྲེམས་སྟོན་བཏང་ཡག་གི་འབད་བརྩོན་ཞུ་གི་ཡོད། ད་ལོ་གཅིག་གི་ནང་དེ་ང་ཚོ་ཕྱི་འབྲེལ་ལས་ཁུངས་ངོས་ནས་ཅིག་བིད་ཅིག་ཞུས་པ་ཡིན་ན་གནས་ཚུལ་འདི་འདྲས་ཅིག་རེད། ད་ང་ཕྱི་འབྲེལ་བཀའ་བློན་ངོས་ནས་ཅིག་ཡང་ཚིག་ཐོལ་བ་ཅིག་ཞུས་པ་ཡིན་ན། ད་ལོ་དུས་ཚོད་ཐུང་ཐུང་འདི་ནང་ནས་ང་རྒྱལ་ཁབ་ཁག་ལྔ་ལ་བཅར་ཡག་གོ་སྐབས་བྱུང་སོང་། ཁེ་ན་ཌ་བྱས། སྦེལ་ཇམ། ཨ་ནི་ལྷོ་ཀོ་རི་ཡ། ཇ་པན། ཨ་ནི་ཐའེ་ཝན། རྒྱལ་ཁབ་འདི་ཚོ་རེ་རེ་ནང་ནས་བཅར་དུས། འབྲེལ་ཡོད་གཞུང་གི་ས་གནས་གཞུང་གི་འབྲེལ་ཡོད་མི་སྣ་མཇལ་བ་མ་ཚད། ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། གཞུང་འབྲེལ་མེད་པ་སྤྱིར་བཏང་ཚོགས་པ་བྱས། ཨ་ནི་ས་གནས་ཀྱི་གསར་འགོད་པ། ས་གནས་བོད་མི་ཚོ་ཚང་མ་ཅིག་གང་ཐུབ་ཐུབ་མཇལ་ནས། བོད་ནང་གི་ཛ་དྲག་གནས་སྟངས་འདི་སྐོར་ལ་ཅིག་ཞུས་པ་མ་ཚད། ད་ལྟ་བར་དུ་རྒྱབ་སྐྱོར་གནང་པ་འདི་ཐུགས་རྗེ་ཆེ་ཞུ་ཡ་དང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་འདི་ཅིག་ལས་འགན་གཙོ་བོ་ཅིག་བྱུང་སོང་བསམ་གྱི་ཡོད། ད་ལོ་རྗེས་མ་ད་ག་ནང་བཞིན་རྒྱལ་ཁབ་མང་པོ་ཅིག་ལ་གཞན་པ་མང་པོ་ཅིག་ལ་དེ་འདྲ་བཅར་ཐུབ་པ་གི་རེ་བ་ཡོད། ད་ང་རང་སྒེར་གྱི་ངོས་ནས་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ད་ད་རེས་ང་སྒྲིག་འཛུགས་ནང་ནས་ཞབས་ཕྱི་ཞུས་པ་ཐེངས་དང་པོ་ཡིན་ཙང་། ང་ཚོ་ཕྱི་འབྲེལ་ངོས་ནས་ཕྱི་འབྲེལ་ལས་ཁུངས་ཀྱི་ངོས་ནས་འཆར་གཞི་གསར་བ་མང་པོ་ཅིག་གཏན་མ་འཁེལ་གོང་ནས། ད་ལྟ་བར་དུ་ཅིག་ཕྱག་ལས་གནང་སྟངས་འདི་སློབ་སྦྱོང་ཡག་པོ་ཅིག་བྱེད་ཡ་འདི་ང་གལ་ཆེན་པོ་ཅིག་བརྩི་བ་ཡིན། འདི་ཆབས་ཅིག་ཚན་པ་ཚན་པ་འབྲེལ་ཡོད་ལས་བྱེད་ཚོ་མཉམ་དུ་གོ་བསྡུར་ཞུ་གི་ཞུ་གི་ང་ཚོ་མ་འོངས་པ་མུ་མཐུད་ནས་ཕྱག་ལས་ག་འདྲས་གནང་དགོས་ཡོད་མེད་འདི་ཡང་ང་གལ་ཆེན་པོ་ཅིག་མཐོང་སོང་། ད་ད་ལྟ་བར་དུ་ང་ཚོ་སྐུ་མདུན་གྱི་དབུ་ཁྲིད་འོག་ལ་མི་རབས་གོང་མའི་གི་ང་ཚོ་ཕྱི་འབྲེལ་ཡིན་ན་དྲིལ་བསྒྲགས་ཡིན་ན་མུ་མཐུད་ནས་མ་འོངས་པ་ཕྱག་ལས་གནང་ཡ་ཆེད་དུ་རྨང་གཞི་ཡག་ཐག་ཆོད་ཅིག་བཞག་ཡོད་རེད། རྨང་གཞི་གི་འདི་ཐོག་ནས་ད་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཡ་འདི་ང་ཚོ་ལས་འགན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་འདུག་སེ་ཡིན་དུས། ད་ང་ཚོ་འདིའི་ཐོག་ནས་དཔེ་འཐུས་ཤོར་ཁྱོན་ནས་མ་འགྲོ་བ་བྱས་ནས་འབད་བརྩོན་གང་ཐུབ་ཐུབ་ཅིག་བྱེད་ཡ་འདི་ང་རང་རང་གི་ཅིག་ལས་འགན་ཆུང་པོ་ཅིག་ཡིན་བསམ་ནས་ད་ག་ནང་བཞིན་འབད་བརྩོན་བྱེད་དང་བྱེད་མུས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ལོ་གཅིག་ནང་ལ་ ལས་གཞི་འགྲོ་དང་འགྲོ་བཞིན་པ་དེའི་ཐོག་ལ་ང་ཚོས་ཀྱི་ཞུ་བ་ཞིག་ཡིན་ན། ད་ལྟ་ང་ཚོས་ད་ལོ་སྤྱི་ཟླ་4་པའི་གི་ཚེས་1་ནས་ཨ་ནི་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་དངོས་སུ་འདུག་ལག་བསྟར་ཞུས་ཡོད། ད་ལྟའི་ཆ་ལ་ཨ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་དེའི་ནང་ལ་ཚོགས་ཞུགས་གནང་མཁན་ཚོགས་མི་80000་མན་ཅིག་དང་། ཨ་ནི་ད་ལྟ་བར་དུ་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་གི་མཐུན་རྐྱེན་བཞེས་པ་67་བྱུང་སོང་། འདི་མ་ཟད་ད་ཉེ་བའི་ཆར་ནང་ལ་ད་ལྟ་ང་ཚོའི་གི་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚོགས་མི་ཡོངས་ལ་འདུག་ངོ་སྤྲོད་ལག་འཁྱེར་གྱི་འདུག་མཐུན་འགྱུར་ཞུས་དང་ཞུ་བཞིན་པ་ཡིན། ད་ལྟའི་ཆ་ལ་ད་ལྟ་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ད་ངོ་སྤྲོད་ལག་འཁྱེར་ད་སྦེལ་ཀོབ་དེ་བས་ན་ང་ཚོ་ཆ་ཚང་མ་ཚར་ཚར་རེད། འདི་ནས་འདུག་གཞིས་ཆགས་ཁག་ཚང་མ་འདུག་ད་ལྟ་གཞིས་ཆགས་ཁག་ས་ཆ་33་ཙམ་ང་ཚོ་གི་ཚོགས་མི་ཡོད་པ་དེ་གའི་ཚང་མ་ལ་འདུག་ངོ་སྤྲོད་ལག་འཁྱེར་འདུག་ཕུལ་དང་ཕུལ་བཞིན་པ་ཡིན། དེ་མ་ཟད་ད་ང་ཚོའི་འཕྲོད་བསྟེན་ལས་ཁུངས་ནས་ལས་གཞི་གཅིག་ད་ལྟ་ང་ཚོའི་གི་འཕྲོད་བསྟེན་གྱི་གྲངས་ཐོའི་ལས་གཞི་HIS་ལབ་ཡ་འདིའི་ཐོག་ལ་འདི་ཨ་ནི་ཚགས་ཚུད་དང་ཡར་རྒྱས་བཏང་ཡ་ཆེད་དུ་ང་ཚོས་ཆེད་དུ་མངགས་ནས་འདུག་ཁྱད་ལས་པ་ཞིག་འདུག་ང་ཚོའི་སྨན་པ་རང་ཡིན་པ་ཅིག་འདུག་བསྐོ་བཞག་ཞུས་ཡོད། བྱས་ཙང་ད་མ་འོངས་པ་ལ་འདི་གི་འཕྲོད་བསྟེན་གྲངས་ཐོ་ལས་གཞི་འདི་ཡག་རུ་འགྲོ་བའི་དང་ཚགས་ཚུད་རུ་འགྲོ་བའི་ང་ཚོ་རེ་བ་ཤུགས་ཆེན་པོ་རྒྱབ་ཀྱི་ཡོད། དེ་ནས་གསུམ་པ་འདི་ད་ལྟ་ང་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་ནང་ལ་ང་ཚོའི་དཀའ་ངལ་ཆེ་ཤོས་གཅིག་སྨན་པ་འདང་ངེས་མེད་པའི་དཀའ་ངལ་ཆགས་ཀྱི་ཡོད་རེད། བྱས་ཙང་སྨན་པ་གི་མང་བཏང་ཡ་ཆེད་དུ་ད་ལོ་ནས་ང་ཚོ་འདུག་སྨན་པ་ང་ཚོ་དེ་བོད་མིའི་སྒྲིག་འཛུགས་རང་ནས་ཨ་ནི་བོད་མིའི་སློབ་ཕྲུག་ཚོ་ལ་སྨན་པའི་ཞབས་སྟེགས་གསུམ་ཡོད་པ་དེ་གའི་ཆེད་དུ་ཨ་ནི་འདུག་སྨན་པའི་གི་གན་རྒྱ་དེ་ང་ཚོ་བསྐྱར་དུ་འདུག་བསྐྱར་དུ་ང་ཚོ་འདུག་བཟོ་སྐྱོར་རྒྱབ་ཆེད་ཨ་ནི་འདུག་བཀའ་ཤག་ནས་རྒྱབ་སྐྱོར་དང་སྦྲགས་ཨ་ནི་འདུག་ད་ལན་ང་ཚོ་སློབ་ཕྲུག་གསུམ་ད་ལོ་སྨན་པའི་གི་སློབ་སྦྱོང་གསར་པ་གནང་མཁན་གསུམ་ལ་ང་ཚོ་འདུག་གན་རྒྱ་གསར་པ་དེ་འདུག་བཞག་ཡོད། ཨ་ནི་དེ་མ་ཟད་ཨ་ནི་གན་རྒྱ་གསར་པ་འདི་ད་ལྟ་སློབ་སྦྱོང་གནང་བཞིན་པའི་ཚང་མ་འདུག་ང་ཚོ་འདུག་གན་རྒྱ་བཞག་ཡིན། བྱས་ཙང་ད་བོད་པའི་སྤྱི་ཚོགས་ནང་ལ་ང་རང་ཚོ་གཞིས་ཆགས་ཁག་ནང་ལ་སྨན་པ་ལས་ཀ་བྱེད་མཁན་མང་རུ་བཏང་ཡ་ཆེད་དུ་སྨན་པའི་གི་གསོལ་ཕོགས་རེད། བཞུགས་ས་རེད། འདི་གའི་དང་གཙོས་པའི་ཚང་མ་འདུག་སེ་ཡར་རྒྱས་བཏང་ཡ་གི་ང་ཚོ་འདུག་སེ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། དེ་ནས་དོན་ཚན་བཞི་པ་འདི་ད་ལྟ་ང་ཚོའི་གི་འཕྲོད་བསྟེན་སློབ་གསོ་གི་ལས་འགུལ་ཐོག་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་འབད་བརྩོན་ཤུགས་ཆེན་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ལོ་ནས་ང་ཚོ་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཨ་ནི་འཛམ་གླིང་གི་འཕྲོད་བསྟེན་དང་འབྲེལ་བའི་ཉིན་མོ་ཨ་ནི་ཁག་མང་པོ་བྱས་པ་འདི་གའི་ཆ་ཚང་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་གཞུང་འབྲེལ་ཐོག་ནས་འདུག་སྲུང་བརྩི་ཞུ་ཡ་གི་འབད་བརྩོན་ཞུ་ཡ་དང་། འདི་མ་ཟད་ཉེ་བའི་ཆར་ནང་ཕྱི་ཟླ་7་པའི་གི་ཚེས་28་ཉིན་མོ་དེ་ཨ་ནི་རྒྱལ་སྤྱིའི་གི་མཆིན་པའི་གཉན་ཚད་ཉིན་མོ་འདུག་སྲུང་བརྩི་ཞུ་ཡ་རེད། འདི་ང་ཚོ་འཕྲོད་བསྟེན་ལས་ཁུངས་རང་ནས་ད་ལན་གཞུང་འབྲེལ་ཐོག་ནས་ཐེངས་དང་པོ་འདུག་སྲུང་བརྩི་ཞུ་ཐུབ་པ་བྱུང་སོང་། བྱས་ཙང་འདི་དང་ཆབས་ཅིག་ཨ་ནི་ང་ཚོ་འཕྲོད་བསྟེན་སློབ་གསོ་ལས་འགུལ་འདི་ནད་གཞི་འགོས་ནད་རེད། འགོས་ནད་མ་ཡིན་པ་གཉིས་ཆའི་ཐོག་ལ་ཨ་ནི་འཕྲོད་བསྟེན་སློབ་གསོ་གི་ལས་འགུལ་རྒྱ་ཆེར་བཏང་ཡ་ང་ཚོ་འབད་བརྩོན་ཞུ་གི་ཡིན། དེ་ནས་ད་ལྟ་ང་ཚོ་ད་ལོ་ཕྱི་ཟླ་2་པ་ནང་ལ་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ལ་ང་ཚོ་སྨན་ཁང་གསར་པ་ཅིག་འདུག་གསར་རྒྱག་ཞུས་ཡོད། དེ་དང་མ་ཟད་ཨ་ནི་ཕ་གིའི་གི་སྨན་ཁང་གི་སྨན་པ་རེད། ཨ་ནི་སྨན་ཁང་གི་འགན་འཛིན་གཉིས་ཀྱི་ལས་ཤག་ཚད་དང་ལྡན་པ་ཞིག་འདུག་གསར་རྒྱག་ཞུས་ཡོད། ཨ་ནི་འདི་མ་ཟད་ཨ་ནི་ད་ལྟ་ལ་དྭགས་ནང་ལ་དྭགས་གཞིས་ཆགས་ལ་ཨ་ནི་སྨན་ཁང་གསར་རྒྱག་ཅིག་འདུག་མགྱོགས་པོ་འདུག་ཚར་གྱི་ཡོད། ཨ་ནི་འདི་མ་ཟད་འདི་གི་སྒོ་འབྱེད་ཆེད་དུ་ང་ཚོ་ད་ཕྱི་ཟླ་8་པའི་ཟླ་གཞུག་ལ་ཕར་འདུག་ལ་དྭགས་འདུག་བཅར་གྱི་ཡོད། དེ་ནས་ད་ལྟ་ཊི་བི་ནད་གཞི་གི་སྔོན་འགོག་དང་སྨན་བཅོས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་གཉིས་ཟུང་འབྲེལ་ཐོག་ནས་ཨ་ནི་ང་ཚོ་ཧི་མ་ཅལ་མངའ་སྡེ་རེད། སྦེལ་ཀོ་བི་རེད། མོན་གྷོ་རེད། དེ་གའི་ཁག་གཞིས་ཆགས་ས་ཆ་དེ་གའི་ཁག་ནང་ལ་ཨ་ནི་སློབ་གྲྭ་ཁག་དང་དགོན་སྡེ་ཁག་ནང་ལ་ཨ་ནི་ཊི་བི་གི་ནད་གཞི་རྩད་གཅོད་བཏང་ཡ་ཆེད་དུ་ང་ཚོ་ལས་གཞི་རྒྱ་ཆེན་པོ་ཞིག་འདུག་སྤེལ་ཡོད། ཨ་ནི་ལས་གཞི་འདི་ལ་ང་ཚོ་ཊི་བི་རིཆ་འདུག་ཞུ་གི་ཡོད་རེད། བྱས་ཙང་ཊི་བི་རིཆ་གི་ད་ལྟ་ལས་རིམ་དང་པོ་དེ་ང་ཚོ་ད་ལོ་འདུག་གོ་སྒྲིག་ཞུས་བྱས་ཨ་ནི་སློབ་ཕྲུག་དང་དགོན་པའི་གི་གྲྭ་བཙུན་རྣམ་པ་མང་པོ་ཅིག་ལ་ང་ཚོ་ཊི་བི་གི་ནད་གཞི་འདུག་མི་འདུག་གི་ལས་གཞི་འདུག་རྒྱ་ཆེན་པོ་ཞིག་འདུག་སྤེལ་ཡོད། ཨ་ནི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཧུན་སུར་གྱི་འཕྲོད་བསྟེན་སྨན་ཁང་ལ་ང་ཚོ་འདུག་ནད་པའི་དབོར་འདྲེན་ཆེད་དུ་སྣུམ་འཁོར་ཅིག་འདུག་ང་ཚོས་རོགས་རམ་ཞུས་ཡོད། ཨ་ནི་འདི་མ་ཟད་ཨ་ནི་སྦེལ་ཀོ་བི་དང་ཨ་ནི་མོན་གྷོ་གཞིས་ཆགས་ཀྱི་སྨན་ཁང་གཉིས་ཆ་ལ་ཨ་འདུག་ཊི་བི་རིམ་པ་གསུམ་པ་གི་བརྟག་དཔྱད་བྱེད་ཡས་ཀྱི་ཆེད་དུ་ཨ་ནི་འཕྲུལ་ཆས་ཨ་ནི་ཚད་དང་ལྡན་པ་ཅིག་འདུག་ཇིན་ཨེགས་པར་ཞེས་པ་ཅིག་འདུག་སྨན་ཁང་གཉིས་ཆ་ལ་རེ་རེ་འདུག་ང་ཚོས་ཀྱི་རོགས་རམ་ཞུས་ཐུབ་པ་བྱུང་སོང་། དེ་ནས་ད་ལྟ་ངེད་ཀྱི་གཞུང་འབྲེལ་ཕྱོགས་བསྐྱོད་སྐོར་ལ་ཞུ་བ་ཅིག་ཡིན་ན། ཨ་ནི་ཐའེ་ཝན་རྒྱལ་ས་ཐའེ་པེ་ལ་འདུག་ཕྱི་ཟླ་བཞི་པ་ནང་འདུག་འགྲོ་ཡའི་གོ་སྐབས་བྱུང་སོང་། འདི་གི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་ཨ་ནི་ཕ་གིའི་ཐའེ་ཝན་རང་གི་འཕྲོད་བསྟེན་ལས་ཁུངས་ཀྱི་བློན་ཆེན་ལས་ཐོག་དང་བློན་ཆེན་ཟུར་པ་གཉིས་ཆ་འདུག་མཇལ་འཕྲད་བྱུང་སོང་། ཨ་ནི་ཕ་གིའི་འཕྲོད་བསྟེན་ལས་ཁུངས་ཙམ་མ་རེད། ཨ་ནི་ད་ལྟ་ཐའེ་ཝན་གྱི་སོ་གི་སྨན་པ་གི་ཚོགས་པ་དང་། ཨ་ནི་འདི་དང་འབྲེལ་བའི་ཨ་ནི་ཆོས་ཚོགས་ཁག་རེད། མང་པོ་ཅིག་མཉམ་དུ་མི་སྣ་མང་པོ་ཅིག་མཉམ་དུ་མཇལ་འཕྲད་བྱུང་བྱས། ཨ་ནི་ང་ཚོ་ཐའེ་ཝན་དང་ཨ་ནི་བོད་མིའི་དང་བླངས་ཚོགས་པ། བོད་མིའི་འཕྲོད་བསྟེན་དང་བླངས་ཚོགས་པ་གཉིས་བར་ལ་འདུག་བོད་མིའི་འཕྲོད་བསྟེན་ཡར་རྒྱས་བཏང་ཡ་ཆེད་དུ་ང་ཚོ་འདུག་གན་རྒྱ་ཅིག་བཞག་ཡ་འདུག་ད་ལྟ་ང་ཚོ་བང་སྒྲིག་གི་ཡོད། དེ་ནས་ད་ལྟ་པོ་ལན་རྒྱལ་ས་ཝར་སོ་ལ་ང་འདུག་གཞུང་འབྲེལ་ཕྱོགས་བསྐྱོད་ཞིག་ཏུ་ཕྱིན་པ་ཡིན། ཕ་གི་ལ་ཨ་ནི་ད་ལྟ་པོ་ལན་གྱི་ཝར་སོ་གི་ཨ་ནི་སྨན་པའི་གི་མཐོ་སློབ་ལ་འདུག་རྒྱལ་སྤྱིའི་གི་སྨན་དང་འབྲེལ་བ་ཡོད་པའི་ཚོགས་འདུ་ཅིག་འདུག་བཅར་ཡ་གོ་སྐབས་བྱུང་སོང་། འདི་དང་ཆབས་ཅིག་ཨ་ནི་ཕ་གིའི་གི་གནད་ཡོད་མི་སྣ་དང་རེད། དེ་གའི་མཉམ་དུ་མཇལ་འཕྲད་བྱུང་བྱས། ཨ་ནི་པོ་ལན་གྱི་གཞུང་གི་འཕྲོད་བསྟེན་ལས་ཁུངས་རེད། ཨ་ནི་ཕ་གིའི་ཤེས་རིག་ལས་ཁུངས་རེད། དེ་གའི་གི་མི་སྣ་ཁག་ལ་མཇལ་འཕྲད་བྱུང་བྱས། ཨ་ནི་ཕ་གིའི་ང་ཚོ་པོ་ལན་གྱི་གཞུང་ཐོག་ནས་བོད་མིའི་གི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཨ་ནི་ང་ཚོ་འདུག་ཐབས་ཤེས་ག་རེ་བྱས་འདུག་འབད་བརྩོན་འདུག་ཞུས་པ་ཡིན། དེ་ནས་ད་མཐའ་མ་དེ་ཨ་ནི་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་རྒྱང་སྐྱོད་ཀྱི་ལས་གཞི་ཊེ་ལི་མེ་ཌི་སིན་ཞེས་པ། ད་འདི་ང་ཚོ་ས་གནས་གཞིས་ཆགས་ཁུག་ཀྱོག་ཁག་དེ་བ་ལ་ད་སྨན་པ་འགྲོ་མ་ཐུབ་ས། ལོ་ས་ཆ་ཁུག་ཀྱོག་དཀའ་ངལ་ཆེ་ས་ཡོད་ས་དེ་བ་ལ་ད་ང་ཚོ་སྨན་པའི་དཀའ་ངལ་ཆགས་ཡོང་དུས་ཀ་ནི་ད་སྨན་པའི་གི་དཀའ་ངལ་སེལ་ཐབས་ཐབས་ཤེས་གཅིག་འདི་རྒྱང་སྐྱོད་ཀྱི་ལས་གཞི་འདི་ཆགས་ཀྱི་ཡོད་ཙང་། འདི་སྔོན་བྱས་ན་ང་ཚོ་ད་ལྟ་རྒྱང་ཤར་ཁུལ་ལ་འདུག་ཐབས་ཤེས་བྱེད་ཡ་བྱས་ཏེ་ཡིན་ནའི་ད་ཕ་གི་ལ་ཨ་ནི་དྲ་རྒྱ་དང་ཨ་ནི་གློག་དང་དེ་གའི་གི་དཀའ་ངལ་ཐོག་ནས་ཨ་ནི་ཕ་གི་ལ་ང་ཚོ་ཐབས་ཤེས་བྱེད་ཐུབ་མ་སོང་། བྱས་ཙང་ད་ད་ལན་འདི་ང་ཚོའི་གི་རྒྱང་སྐྱོད་ཀྱི་ལས་གཞི་འདི་ཨ་ནི་ཨོ་རི་ས་གཞིས་ཆགས་དང་མོན་པ་གཞིས་ཆགས་གཉིས་ལ་ད་རྒྱང་སྐྱོད་ལས་གཞི་འདི་ང་ཚོ་ལས་གཞི་ད་ལྟ་ཕ་གི་ལ་ལས་གཞི་འདི་འགོ་ཚུགས་ཡ་གི་འདུག་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ཕལ་ཆེར་ད་ང་ཚོ་ཟླ་བ་གཅིག་གཉིས་ནང་ཨ་ནི་གཞིས་ཆགས་འདི་གཉིས་ནང་ལ་རྒྱང་སྐྱོད་ཀྱི་ལས་གཞི་འདི་འགོ་ཚུགས་ཐུབ་པའི་གི་རེ་བ་ཤུགས་ཆེན་པོ་འདུག་རྒྱབ་ཀྱི་ཡོད། ད་དེ་ནས་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ང་ཚོ་དེ་སྐུ་ངོ་དྲུང་ཆེ་དྲུང་འཕར་གཙོས་པའི་ལས་བྱེད་ཚང་མས་ཀྱི་ཧུར་ཐག་འབད་ཐག་ཐོག་ནས་འདུག་ཕྱག་ལས་གནང་དང་གནང་བཞིན་པ་ཡིན། ཨ་ནི་བོད་མིའི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་ལ་ང་ཚོ་ཚང་མས་ཀྱི་འབད་བརྩོན་ཧུར་ཐག་འདུག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་མ་ཟད་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ང་ཚོའི་བོད་མིའི་སྤྱི་ཚོགས་ནང་ཡོད་པའི་གི་བརྒྱ་དཔོན་སྤྱི་དཔོན་རེད། ཨ་ནི་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། དེ་གའི་ཚང་མ་ལ་ཨ་ནི་འཕྲོད་བསྟེན་ཐོག་ལ་དོ་སྣང་གནང་རོགས་གནང་ཟེར་འདུག་འབོད་སྐུལ་ཞུ་ཡ་ཡིན། འདི་ཙམ་མ་ཟད་ཨ་ནི་བོད་མི་མི་རེ་ངོ་རེ་ངོས་ནས་ཨ་ནི་འཕྲོད་བསྟེན་ཐོག་ལ་དོ་སྣང་ཤུགས་ཆེ་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139། རབ་བྱུང་17། རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་6པ་ཚེས་24། རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་སྨིན་དྲུག། སྨིན་དྲུག། ཕྱི་ཟླ་8པ་ཚེས་11། འབྱུང་འཕྲོད་ས་མེ། ཚེས་ཆ་གཞན། དེའི་ཉིན་རི་སྐོར་དར་ལྕོག་བཙུགས་པ། གཉེན་སྒྲིག་བྱེད་པ། ཁང་པ་གསར་དུ་རྒྱག་པ། དེ་བཞིན་ཁང་པ་སྤོ་བ་སོགས་ལས་གཞི་གསར་བ་རིགས་འགོ་བརྩམ་མི་རུང་བའི་ཐུགས་སྣང་གནང་དགོས། ཡང་འདི་ཉིན་དམག་གི་གནམ་སྒོ་འཁེལ་བས་དམག་དྲང་བ་དང་། ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རྣམས་བརྩམ་མི་རུང་བས་འཛེམ་པ་གནང་དགོས། བོད་རྒྱལ་ལོ་2139། རབ་བྱུང་17། རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་6པ་ཚེས་25། རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་སྨིན་དྲུག། ཕྱི་ཟླ་8པ་ཚེས་12། འབྱུང་འཕྲོད་མེ་གཉིས། སྔ་དྲོ་ཕྱག་ཚོད་7པར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་ཚོང་ལས་གསར་པ་འགོ་བཙུགས་པ། ནོར་ལྷ་མཆོད་པ། སྦྱིན་པ་གཏོང་བ། ཞིང་ལས་ས་བོན་འདེབས་པ་སོགས་ལས་གཞི་གསར་པ་རིགས་ལ་བཟང་བ་ཡིན། འོན་ཀྱང་སྔ་དྲོ་ཕྱག་ཚོད་7པ་རྗེས་ནས་རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་མེ། ཚེས་ཆ་ཞན་པས་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། ཡང་ཉིན་རྒྱབ་ཕྱག་ཚོད་2དང་སྐར་མ་12བར་བི་ཁྲི་ནུབ་བྱང་ནས་ཤར་ལྷོའི་ཕྱོགས་སུ་བསྒྱུར་བས་ཕྱོགས་དེར་ཞལ་ཕྱོགས་ནས་གལ་ཆེའི་ལས་དོན་རྣམས་འགོ་བརྩམ་མི་རུང་། དམིགས་བསལ་ནད་པ་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པས་འཛེམ་པ་གནང་དགོས། ཡང་འདི་ཉིན་གཉེན་གྱི་གནམ་སྒོ་འཁེལ་བས་གཉེན་སྒྲིག་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བས་ཡིད་གཟབ་གནང་དགོས། ཐུགས་རྗེ་ཆེ།